དེ་ནས་ཆོས་ལ་སྐུར་བ་བཏབ་ཡ། ཆོས་ལ་སྐུར་བ་བཏབ་ཡ་ང་ཚོ་ལས་སླ་པོ་རེད། དཔེར་ན་ཆོས་བརྒྱུད་ཐོག་ནས་བསམ་བློ་བཏང་བ་ཡིན་ན་ང་བཀའ་བརྒྱུད་པ་འདྲ་བོ་ཅིག་ལ་ཆ་བཞག་ད་དེ་ནས་རྙིང་མ་ཡག་པོ་ཡོད་མ་རེད། ས་སྐྱ་ཡག་པོ་ཡོད་མ་རེད། དགེ་ལུགས་ཡག་པོ་ཡོད་མ་རེད་བཤད་ཡ་ཅིག་རྙིང་མའི་ཕྱོགས་ནས་ང་ཚོ་རྙིང་མ་དེ་གཞན་དང་མ་འདྲ་བ་ཅིག་ཡོད། མཁན་སློབ་ཆོས་གསུམ་གྱི་བརྒྱུད་པ་དེ་གཞན་ལ་མེད་པའི་ཁྱད་ཆོས་ཡོད་རེད། འོ་དེ་འདྲ་རེད། ད་བཀའ་བརྒྱུད་ལ་དེ་ཡོད་མ་རེད། དགེ་ལུགས་ལ་དེ་ཡོད་མ་རེད་བཤད་ཡ་སོགས་པ་ད་དེ་འདྲ་ཡོད་རེད་བ། ཆོས་བརྒྱུད་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཁ་བཏང་ཡ། གཅིག་གིས་གཅིག་ལ་སྐུར་བ་བཏབ་ཡ་ལ་སོགས་པ། འོ་དེ་ཉེས་པ་ཆེན་པོ་རེད། དེ་འདྲ་ཡིན་དུས། གཅིག་གིས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་བུ་རམ་གོར་མོ་ནང་ལྟར་རེད། ཤར་ལྷོ་ནུབ་བྱང་གང་ནས་བཟས་པ་ཡིན་ན་ཡང་མངར་མོ་ཡོད་རེད་མ་གཏོགས། བུ་རམ་གོར་མོ་དེ་ཤར་ལ་མངར་མོ་ཡོད་པ་དང་ནུབ་ལ་སྐྱུར་མོ་ཡོད་པ་དེ་འདྲ་མི་འདུག་ག་གང་ནས་བཟས་ན་མངར་མོ་རེད། དེ་འདྲ་པོ་རེད། མདོར་ན་ཆོས་བརྒྱུད་ཀྱི་ཐོག་ནས་ཏོག་ཙམ་མ་འདྲ་བ་བྱུང་བ་རེད་མ་གཏོགས། གཞི་བཞག་ས་དེ་བདག་ཅག་གི་སྟོན་པས་ཀྱི་གསུང་བདེན་པ་བཞི་ཡིན་ལ་གཞི་བཞག་ནས། དེ་ཡིན་ན་ཐེག་པ་ཆེན་པོ་གི་མདོ་དང་སྔགས་ཀྱི་ལམ་གྱི་རིམ་པ་མཐའ་དག་གི་བརྒྱུད་ནས་བྱས་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་མཐའ་དག་དེ་བཀའ་བརྒྱུད་ནས་ཡང་ཡོད་རེད། ས་སྐྱ་ལ་ཡང་ཡོད་རེད། རི་བོ་དགེ་ལྡན་པ་ལ་ཡང་ཡོད་རེད། རྙིང་མ་པ་ལ་ཡོད་རེད། དེ་འདྲ་ཡིན་དུས་ཆོས་རང་གི་ངོ་སྐལ་ནས་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་མ་འདྲ་བ་དེ་བརྒྱུད་པ་ནང་ལ་ཡོང་གི་རེད། དཔེར་ན་བྱེ་བྲག་སྨྲ་བ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ནང་ལ་ཡང་སྡེ་ཚན་ག་ཚོད་མང་པོ་འདུག་མདོ་སྡེ་པ་ནང་ལ་ཡང་དབྱེ་བ་ཡོད་རེད། སེམས་ཙམ་པའི་ནང་ལ་ཡང་དབྱེ་བ་ག་ཚོད་མང་པོ་འདུག་དབུ་མ་པའི་ནང་ལ་ཡང་དེ་གཅིག་གི་ནང་གི་ལྟ་བ་ཁས་ལེན་སྟངས་མ་འདྲ་བ་མ་འདྲ་བ་ག་ཚོད་ཡོང་གི་འདུག་སྔགས་ཀྱི་ནང་ལ་ཡང་དེ་རྒྱུད་སྡེ་གོང་མ་དང་གོང་མ་ལ་སོགས་པའི་དབྱེ་བ་དེ་ཚོ་ཡོང་དགོས་ཀྱི་རེད། ཡོང་དགོས་ཀྱི་རེད་ལ་ཡོང་གི་རེད། དགོས་པ་ཡོད་རེད། དགོས་པ་ཁྱད་པར་ཅན་ཡོད་རེད། དེ་འདྲ་བ་བྱས་ནས་ཅིག་ཆོས་ལུགས་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ག་རེ་ཡིན་ན་ཡང་གཞི་བཞག་ས་འདྲ་བོ་དེ་གཅིག་པ་ཡིན་པ་རེད། དེ་ལ་བརྟེན་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ད་ཆོས་ཉམས་ལེན་ཡག་ཤོས་དེ་ག་རེ་ཟེར་ན། རྒྱལ་བའི་བསྟན་པ་རིས་སུ་མ་ཆད་པ་ཐམས་ཅད་ལ་དག་པའི་སྣང་བ་སྦྱང་དགོས་རེད་ཟེར་ཡག་དེ་དེའི་ཐོག་ནས་ཡོང་གི་ཡོད་རེད། ང་ཡང་དངོས་དང་བརྒྱུད་ནས་རང་གི་ཆོས་བརྒྱུད་ག་རེ་ཡིན་པ་དེ་གཞི་ལ་བཞག་དེའི་སྟེང་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཆོས་ཀྱི་ལེགས་བཤད་ཐམས་ཅད་དེ་ཚུར་བླངས་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་ཡག་ཐོག་ཡག་བཞག་དང་། དེ་ནས་ཅིག་མཐོ་ཐོག་མཐོ་བཞག་ཆགས་འགྲོ་གི་རེད། དེ་ལ་བརྟེན་ནས་བླ་མ་ལ་སྐུར་བ་མ་བཏབ། ཆོས་ལ་སྐུར་བ་མ་བཏབ། དེ་བཏབ་པ་ཡིན་ན་ལོག་རྟོག་ཆགས་འགྲོ་གི་རེད། ལོག་ལྟ་ཆགས་སོང་བ་ཡིན་ན་རང་ལ་ཏོག་ཙམ་ཅིག་དགེ་བ་ཡོད་པ་དེ་ཉམས་འགྲོ་གི་རེད། མ་འོངས་པ་ལ་དགེ་བ་གསར་དུ་སྣོན་ཡག་གི་གོ་སྐབས་ཡང་མེད་པ་ཆགས་འགྲོ་གི་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་སྐུར་བ་བཏབ་པ་ཡང་དེའི་ནང་ལ་འགྲོ་གི་ཡོད་རེད། དཔེ་ཆ་ནང་ལ་ཡང་དེ་ནི་མཚམས་མེད་ལྔ་གི་ལས་བསགས་པ་ཡིན་ན་ཡང་སྡིག་པ་བྱང་བའི་གོ་སྐབས་ཡོད་རེད། ད་ག་ནང་བཞིན་གྱི་དེ་དང་དེ་འདྲ་བའི་གི་སྡིག་པའི་གི་ལས་ཆེ་ཕྲ་མང་པོ་ཅིག་ལ་ཡང་ང་ཚོས་བཤགས་པ་ཕུལ་ན་དག་པའི་གི་གོ་སྐབས་ཡོད་རེད་དེ། ཡིད་ཆོས་ལ་སྡང་ན། ཆོས་ལ་ལོག་པར་ལྟ་བ་དང་ཆོས་ལ་སྐུར་བ་བཏབ་པ་ཡིན་ན། དེ་ལྟ་བུ་དེ་ལ་སྡིག་པ་ཟད་པའི་གི་གོ་སྐབས་ཕལ་ཆེར་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། སྡིག་པ་ཟད་པ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཆོས་ལ་ལོག་རྟོག་ཟེར་དེ་སྤང་དགོས་པ་རེད། དེ་ནས་མཆེད་གྲོགས་ལ་ཟུར་ཟ་ཟེར་བའི་སྐབས་སུ་ལ་ང་རང་ཚོ་གཅིག་གིས་གཅིག་ལ་ད་གཅིག་གིས་མཆེད་གྲོགས་ཟེར་ཡ་དེ་ག་རེ། ཆོས་གྲོགས་ཟེར། གཅིག་གིས་བླ་མ་གཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་གཅིག་གི་རྗེས་སུ་ཞུགས། རྒྱ་གར་འཕགས་པའི་ཡུལ་ན་བོད་གངས་ཅན་ལྗོངས་ལ་ཕེབས་པའི་མཁས་གྲུབ་གཅིག་གི་རྗེས་སུ་ཞུགས། བཀའ་གདམས་ངག་དང་བཅས་པ་ཐམས་ཅད་ཉམས་སུ་ལེན་བྱ་གཅིག་ཡིན་བསྡད་པ་གཅིག་ལ། གཅིག་གིས་གཅིག་ལ་ཕྲག་དོག་ད་ག་ནང་བཞིན་གྱི་འགྲན་སེམས་དགའ་མ་དགའ་བྱས་པ་ཡིན་ན་ཉེས་པ་ཆེན་པོ་རེད། དེའི་ནང་ཡང་གསང་སྔགས་རྡོ་རྗེ་ཐེག་པ་དེ་ད་ནི་བླ་མ་རྡོ་རྗེ་སློབ་དཔོན་གཅིག་གི་འོག་ལ་ཡང་དབང་བསྐུར་ཞུས་པའི་གི་དམ་ཚིག་རྡོ་རྗེ་ལུ་གུ་རྒྱུད་དུ་འབྲེལ་བསྡད་པ་ལ་བཟོ་འདྲ་དེ། གཅིག་གིས་གཅིག་ལ་ཐུགས་སུ་བཞེས་ནས་ཁ་བཏང་ཡ་དང་། གཅིག་གིས་གཅིག་ལ་ཚིག་ཟ་བྱེད་ཡ་དང་། གཅིག་གིས་གཅིག་ལ་འགྲན་སེམས་བྱེད་ཡ། གཅིག་གིས་གཅིག་ལ་ཕྲག་དོག་བྱས་པ་ཡིན་ན་དམྱལ་བ་འགྲོ་ཡ་མ་གཏོགས་དེ་ལས་ཐར་བའི་གི་གོ་སྐབས་མེད་ཟེར་ནས་སྔགས་ཀྱི་ནང་ལ་བཤད་པ་ཟབ་པོ་ཡོད་པ་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། ད་གཟབ་གཟབ་བྱེད་དགོས་ཀྱི་རེད་པ། འོ་དེ་རེད། དེ་ནི་ང་རྒྱལ་དང་ཁྱད་གསོད་ཅིག་ཐོས་པ་ཏོག་ཙམ་མ་གཏོགས་མེད་ན་ཡང་མཁས་པ་ཆེན་པོ་ཡིན་བསམ་བསྡད་པ། སྒྲུབ་པ་ཨ་ནི་ཅིག་ལོ་གཅིག་གཉིས་ཅིག་མ་གཏོགས་མ་བྱས་ན་ཡང་ང་རི་ཁྲོད་པ་ཆེན་པོ་ཡིན་བསམ་པའི་གི་ང་རྒྱལ། འོ་ད་དེ་འདྲ་གི་ད་དེ་ནི་གཞན་ཉམས་སུ་ལེན་མཁན་ཅིག་ཟླ་བ་གཅིག་ཙམ་མ་གཏོགས་མཚམས་བསྡད་མེད་ན། རང་ཉིད་ལོ་3་དང་ལོ་6་དང་ལོ་10་ལ་སོགས་པ་ཉམས་ལེན་བྱས་པ་ལ་གཞན་ཟླ་བ་གཅིག་ཙམ་བྱས་པ་ལ་མཐོང་ཆུང་དང་ཁྱད་གསོད་བྱས་ནས། འོ་དེ་ལ་སོགས་པ་མི་དགེ་བའི་རྟོག་པ་མང་པོ་ཞིག་ཡོད་རེད། དེ་ཚོ་སྤང་དགོས་པ་རེད། དེ་མ་སྤངས་ན་ངན་སོང་གི་རྒྱུ་བྱེད་ཀྱི་རེད་གསུངས་པ།